རེས་གཟའ་ཕུར་བུའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འདབས་སུ་ཨ་ནི་ལིན་ཆི་པག་གྲོང་ཁྱེར་ནང་ཡོད་པའི་རོ་ཊོབ་མཐོ་རིམ་སློབ་གྲྭའི་ནང་ལ་ཡ་ཨ་ནི་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ལ་ཡ་པོལ་ཨེས་བྷག་ཞེས་པའི་གཟེངས་རྟགས་དེ་འདུག་སེ་ཕུལ་གནང་སོང་། ཨ་ནི་རོ་ཊོབ་མཐོ་རིམ་སློབ་གྲྭ་དེ་ཨ་ནི་སྤྱིར་བཏང་ཨ་རིའི་ནང་ལ་ཡ་མཐོ་རིམ་སློབ་གྲྭ་རྙིང་ཤོས་གྲས་ཅིག་རེད་ཤག་ཨ་ནི་མཐོ་རིམ་སློབ་གྲྭ་དེའི་གི་ཨ་ནི་སློབ་སྤྱི་སུའུ་ཨོལ་རོ་ལན་གྱིས་ཨ་ནི་ཐོག་མར་དགའ་བསུའི་གསུང་བཤད་གནང་བའི་ནང་ལ་ཡ་གཟེངས་རྟགས་འདི་གི་ངོ་སྤྲོད་གནང་བ་དང་སྦྲགས་པོལ་ཨེས་བྷག་ཞེས་པའི་ཨ་ནི་གཟེངས་རྟགས་འདི་ཕུལ་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དང་གནད་འགག་འདི་འདུག་ཅེས་ངོ་སྤྲོད་གནང་སོང་། ཨ་ནི་ཁོ་རང་གི་ཐོག་མར་དེ་རིང་མཛད་སྒོ་ཕེབས་པའི་གི་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཟུར་པ་དང་ད་ག་ནང་ལས་བྱེད་ཟུར་པ་ལ་སོགས་པ་མང་པོ་ཞིག་འདུག་ཅེས་ཕེབས་ཤག་ད་ག་ནང་བཞིན་ཤར་ལྷོ་ཟུར་ཁུལ་ནས་བོད་མི་མང་པོ་ཕེབས་ཤག་ཨ་ནི་འདུག་ཅེས་ཕེབས་པ་དེ་ལ་ཡ་དགའ་བསུ་གནང་བ་དང་ཆབས་ཅིག་ཨ་ནི་གཟེངས་རྟགས་ཀྱི་དེ་ངོ་སྤྲོད་གནང་སོང་། པོལ་ཨེས་བྷག་ཞེས་པའི་བུད་མེད་དེ་ཨ་ནི་ད་ཁོ་རང་གི་མཚན་ཐོག་ལ་ཡ་གཟེངས་རྟགས་འདུག་ཅེས་ཕུལ་ཡོད་པ་སོང་ཙང་ཨ་ནི་པོལ་ཨེས་བྷག་ཞེས་པ་དེ་གཅིག་ཨ་རིའི་ནང་ལ་ཡ་གཅིག་རྩོམ་སྒྲིག་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་ཨ་རིའི་བུད་མེད་ཀྱི་ཁོངས་ནས་ཨ་ནི་ད་གཅིག་རྩོམ་སྒྲིག་ཐོག་ལ་ཡ་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་མཁན་དང་པོ་དེ་འདུག་ཆགས་ཡོད་ས་རེད། It's a great privilege and an honor to receive this Pearl S. Buck Award. བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་ཨ་ནི་ད་རེས་ཀྱི་གཟེངས་རྟགས་དེ་ཨ་ནི་བོད་ཕྲུག་ཁྱིམ་སྡེའི་ལས་བྱེད་ཡོངས་ཀྱིས་འདས་པའི་ལོ་མང་པོའི་རིང་ལ་ཡ་ཨ་ནི་ཕྱག་ལས་གནང་པ་དང་ལྷག་པར་དུ་ད་ལྟ་ཕྱག་ལས་གནང་བཞིན་པ་འདི་ཚོའི་གི་མཚན་ཐོག་ལ་ཡ་ཨ་ནི་ད་རིང་འདུག་ཅེས་གཟེངས་རྟགས་དེ་འདུག་ཅེས་བཞེས་གནང་གི་ཡོད་གསུངས་སོང་། ད་ག་ནང་བཞིན་ཨ་ནི་རྗེ་བཙུན་པད་མ་ལགས་ཀྱིས་དེ་རིང་འདུག་ཅེས་ཁོང་ལ་ཡ་གཟེངས་རྟགས་ཕུལ་བ་འདི་གིས་བོད་ཕྲུག་ཁྱིམ་སྡེ་གི་འདས་པའི་ལོ་60་ཙམ་གྱི་རིང་ལ་ཡ་བོད་པ་བཙན་བྱོལ་བའི་ཤེས་ཡོན་དང་དེ་འདྲའི་སྒང་ལ་ཡ་དཀའ་ལས་མང་པོ་ཞིག་བརྒྱབ། འདི་གི་གྲུབ་འབྲས་ཆེན་པོ་ཞིག་འདུག་ཅེས་ཐོན་ཡོད་པ་སོང་ཙང་འདིའི་གི་གཟེངས་རྟགས་ཐོབ་པ་ཅིག་ལ་ཡ་ཁོང་གིས་འདུག་ཅེས་ངོས་འཛིན་གནང་གི་ཡོད་གསུངས་སོང་། ད་ག་ནང་བཞིན་རྗེ་བཙུན་པད་མ་ལགས་ཀྱིས་གསུང་ཡས་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་ཆིབས་བསྒྱུར་གནང་མ་ཐག་ཏུ་ཐུགས་འགན་གཙོ་བོ་གཅིག་དེ་ཨ་ནི་བོད་ཕྲུག་ཚོ་ལ་ཡ་ད་གནའ་དེང་གི་ཤེས་ཡོན་སློབ་སྦྱོང་སྤྲད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ཡ་དགོངས་པ་བཞེས་ནས་ཨ་ནི་སློབ་སྦྱོང་ཐོག་ལ་ཐུགས་སྣང་ཞེ་པོ་ཅིག་གནང་ཡོད་རེད། ཐུགས་སྣང་གནང་བ་ནང་བཞིན་བྱས་ནས་ད་ད་ལྟའི་དུས་ཚོད་དེ་ལ་ཡ་བཙན་བྱོལ་ནང་ཡོད་པའི་ཅིག་བོད་ཕྲུག་ཚོ་ལ་ཡ་ཤེས་ཡོན་སློབ་གསོའི་ཐོག་ལ་ཡ་གྲུབ་འབྲས་ཧ་ཅང་ཆེན་པོ་འདུག་ཅེས་ཐོབ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཀྱི་གཟེངས་རྟགས་འདི་ཨ་ནི་བཙན་བྱོལ་བོད་མི་ཚོས་ཀྱི་གང་ལྟར་ཤེས་ཡོན་སློབ་གསོའི་ཐོག་ལ་ཡ་འབད་བརྩོན་དང་དཀའ་ལས་བརྒྱབ་པའི་གི་ད་ངོས་འཛིན་བྱས་པ་ཅིག་ལ་འདུག་ཅེས་གཟེངས་རྟགས་དེ་འདུག་ཅེས་བཞེས་པ་ཡིན་ཅེས་འདུག་གསུངས་སོང་། ད་རིང་རྗེ་བཙུན་པད་མ་ལགས་ལ་ཡ་གཟེངས་རྟགས་དེ་མཉམ་དུ་ཨ་ནི་ཨ་རིའི་སྒོར་མོ་250,000་གི་ཨ་ནི་ཕྱག་དངུལ་གྱི་གཟེངས་རྟགས་ཤིག་འདུག་འདི་ཨ་ནི་རྗེ་བཙུན་པད་མ་ལགས་ཀྱིས་ཨ་ནི་སྦེང་ལོར་ཡོད་པའི་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གྲྭའི་གི་འགྲོ་གྲོན་གྱི་ཆེད་དུ་ཞལ་འདེབས་གནང་གི་ཡིན་ཅེས་ནས་གསལ་བསྒྲགས་གནང་བ་དེ་ལ་ཡ་ཨ་ནི་དེར་བཅར་བའི་མི་མང་ཚོས་དགའ་པོ་དང་སྦྲགས་ནས་མཛད་སྒོ་གནང་སའི་གི་རོ་ཊོབ་མཐོ་རིམ་སློབ་གྲྭ་ནས་རྣམ་རྒྱལ་ཤཱསྟྲི་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།